ཡ། ད་ཡུལ་ཝཱ་ར་ཎ་སི་དྲང་སྲོང་ལྷུང་བ་རི་དྭགས་དགའ་ཚལ་གྱི་རྩ་དེ་ན། རྙིང་མ་གི་ང་ཚོའི་ད་ག་རེ་ཞུ་གི་འདུག་འདི་ན་ས་ཆ་འདི། ད་དར་ཐང་རིན་པོ་ཆེ་རེད། དར་ཐང་རིན་པོ་ཆེ་ག་རེ། སི་ནི་ཅིག་སི་ནི། ལགས་སོ། བཤད་གྲྭ་འདྲ་པོ་ཞིག་རེད། རེད་རེད། ད་སློབ་གླིང་ཡིན། སློབ་གླིང་། ཨོ་སློབ་གླིང་། གནམ་གྲང་། སྨུག་པ་འཁྲིགས། ཐི་ལ་མང་། དེ་འདྲའི་ཐི་ལ་མང་། དེ་འདྲའི་སྐབས་དེ་ན་རྫ་ཚེ་རིང་བཀྲ་ཤིས་ཀྱིས་རྩ་ནས་བསྡད་བཅུག་མི་འདུག་དེ་དར་ལྕོག་ཅིག་སྐོར་ནས་ཅིག་སྐད་ཆ་ཞིག་བཤད་རོགས་གྱིས་ཟེར། དེ་ནས་ད་དེ་ཡང་སྐད་ཆ་ཞིག་བཤད་ན་དེ་དངོས་གནས་གནད་འགག་ཆེན་པོ་ཞིག་མཐོང་སོང་། གང་རེད་ཟེར་ན། ད་དར་ལྕོག་དེ་འཕྱར་དགོས་རེད། ང་ཚོའི་གྲས་དེ་ཡང་དེ་དར་ལྕོག་དེ་ཅིག་འཕྱར་སྙིང་བྲོ། རླུང་དར་ཡིན་ན་ཅིག་རེད། ཞབས་བརྟན་ཡིན་ན་ཅིག་རེད་ཟེར་འདྲ་དེ་ཅིག་དར་ལྕོག་ཅིག་མ་འཕྱར་རང་འཕྱར་རེད། མོ་ནང་ལ་བབས་ཡོང་གི། རྩིས་ནང་ལ་བབས་ཡོང་གི། ལགས་སོ། དེ་ནས་གང་ཡིན་རླུང་རྟ་ཡིན་ན་ཅིག་རེད་ཟེར། ཤོག་གུ་ཅིག་གཏོར་ཡ་ཡོད་མ་རེད། རེད་རེད་རེད། མང་པོ་གཏོར་གི། ཨོ་དེ་ཚོ་གཏོར་ད་ཅིག་བཟོ་ཁ་བཟོ་གི་རང་། ལགས་སོ། དེ་ང་སེམས་ཁྲལ་ཡོད་དེ་ལ། ལགས་སོ། དེ་ཕན་གྱི་མེད་ད། དེ་འདྲ་ཟེར་གྱི་མེད་ད། ཕན་ད་ཕན་གྱི་རེད། ཡིན་ད་ཡིན། ནམ་མཁའ་མེད་པར་གྱུར་ན་ཡང་། སྔགས་ཀྱི་ནུས་པ་མེད་མི་འགྱུར་གསུངས་རེད། ཕན་ད་ཕན་གྱི་ཡོད་ཀྱི་དེ་ཡིན་ན་ཡང་ད་དེ་ཚོ་དེ་འདྲ་མི་འདྲ་མང་པོ་བྱས། དེ་ནས་ཡང་རང་བཞིན་གྱི་གནས་སྟངས་གང་ས་ད་ལྟ་ཁོར་ཡུག་གི་གནས་སྟངས། ཤིང་དང་ས་དང་རྡོ་དང་ཆུ་དང་དེ་ཚོ་ལ་གནོད་སྐྱོན་བྱས། དེ་ནས་འདི་རས་དང་ཤོག་གུ་དེ་ཚོ་ཡང་རྫས་འདྲ་མི་འདྲ་གི་བཟོས་ཆོག་རོ། ཡང་དེ་ཚོ་ལ་གི་ཅན་ཅན་ཅན་གྱི་ཕ་གི་ཚུལ་གྱི་དེང་སང་སྐད་འབོད་བྱེད་མཁན་ཞེ་དྲག་ཡོད་རེད། ད་འཛམ་བུ་གླིང་དུ་དེ་གང་ས་ཁོར་ཡུག་སྲུང་སྐྱོབ། ཁོར་ཡུག་སྲུང་སྐྱོབ་ལ་དཔེ་གང་ས་བདག་པོ་རྒྱག་གི་མི་འདུག་ཟེར་ནས། དེ་ནས་ད་ཡང་ང་ཚོ་ནང་པ་རེད་བ། དམིགས་བསལ་གྱི་ང་ཚོ་ལ་ཡར་ལྷག་གི་ལས་འགན་ཅིག་སླེབས་བསྡད་པ། ཡང་དེ་གི་ཅན་ཅན་ཕ་གི་ཚུལ་གྱི་དར་ལྕོག་དེ་འདྲ་མང་པོ་འཕྱར་ཡག་དང་ཕར་ཕྱིན་ཅི་ཡང་འཕྱར་མི་ཆོག་བཟོ་འགྲོ་གི་རེད། ག་ས་ག་ས་ལ་ཟེར་ཡིན་ད། ལགས་སོ། དེ་བཟོ་ཡག་མེད་པ་མི་མང་རང་གི་འཛམ་བུ་གླིང་ག་ས་ག་ས་ལ་ད་དེ་དངོས་གནས་ཁོ་ ཁོར་ཡུག་ལ་གནོད་ཀྱི་འདུག་ཟེར་ནས། ཁོར་ཡུག་སྲུང་སྐྱོབ་ཀྱི་འཇབ་རྒོལ་ངོ་མ་རེད་འདུག་ཟེར་དེ་འདྲ་ལབ་སྲིད་ས་རེད་དྲན་གྱི་འདུག་ལགས་སོ། བྱས་ཙང་ངས་དེང་སང་ཁོ་ཚོ་ཚན་རིག་པ་དང་དེ་འདྲ་ཁ་ཤས་ཅིག་སྐད་ཆ་བཤད་བྱས་ནས། དར་ལྕོག་སྤར་ཡག་ཡོད་པ། ཤོག་གུ་དང་ད་རས་དང་ག་རེ་ཡིན་ནའི་དེ་ཡང་ཕར་རང་བཞིན་གྱི་ཁམས་ལ་ཕར་ཅིག་ཐིམ་ནས་ཟེར་བ་རེད་བ། ད་གནོད་སྐྱོན་མ་བྱས་པ་ཅིག་བཟོ་ཅིག་བཟོ་གི་ཡོད། ལགས་སོ། དེ་ནས་ཡང་ཚོང་ཡག་དང་དེ་འདྲའི་སྐད་ཆ་མེད། དེ་གི་རིག་པ་འདྲ་ཅིག་ཡོད་རེད་བ། ད་བཟོ་སྟངས་དེ་ཧ་གོ་ཚར་བའི་གཞུག་གུ་དེ་ལ་དེ་ནས་གང་ག་ལ་དེ་བཟོ་སྟངས་འདྲ་པོ་དེ་མར་བསླབ་བྱས་ནས་དེ་ཁོ་རང་ཚོ་ཁོ་རང་ཚོ་བཟོ་དུ་ཆོག་གི་རེད། ལགས་སོ་ལགས་སོ། འོ་དེ་ངས་ད་ག་ཅེས་བཀའ་འདྲི་ཞུ་དུས་གང་ལ་ད་དེ་དངོས་གནས་ཅིག་བཤད་ན་བཤད་དོན་འདུག་བསམ་ནས་ངས་ཆེད་དུ་ཞུས་པ་ཡིན། དེ་ན་ནིང་ང་དེ་ཉམས་མྱོང་ཅིག་ཡོད། དཔེར་ན་ཁྲིན་ཏུའུ་དེ་ཚོ་ནས་མང་པོ་དཔེ་མི་སྲིད་པ་སྤར་གི་འདུག་ཨ་ལ། འཇིགས་རེད་འདུག་ང་དེ་རི་སྔོན་པོ་ལ་ཡོད་དུས་ངས་ད་འདི་གི་ཤིང་གི་སྒང་ལ་ཕར་བཏགས་བཞག་རེད་ལ། ལོ་གཅིག་གི་ནས་ངས་དེ་གི་ནང་སྤར་ཡིན། ཤིང་པ་དེ་ཆེན་པོ་ཆགས་ཡར་སྐྱེས་འོང་དུས་གི་སྐྱེས་མ་བཅུག་ནས་ཉག་ཉག་བཟོ་ནས་རེད་བ། ཉག་ནས་ཕར་དེ་འདྲ་རེད་འདུག་ད་འཇིགས་དེ་དཔེ་མི་སྲིད་པ་དེ་འདྲ་རེད་འདུག་བ། ཡིན་པ། དེ་འདྲ་ཡིན་དུས་དེ་འདྲ་བོ་ཐབས་ལམ་ཡག་པོ་ཞིག་བྱུང་ན་དཔེ་མི་སྲིད་པ། དེ་ནས་བཀའ་དྲིན་ཆེན་པོ་ཆགས་ས་རེད། གླུད་ཟེར་བཏང་ཡ་མེད། ཨོ་ཡོད་ཡོད་ཡོད། གླུད་དེ་ཚོ་ཆུ་ནང་ལ་གཡུག་ཡ་གི་འདུག་བ། ལགས་སོ། ད་དེའི་ནང་ད་ལྟ་གླུད་མ་བཏང་ཟེར་ན་ད་ཟེར་ས་མེད་རེད་བ། ལགས་སོ་ལགས་སོ། ཡིན་ན་དེ་ཡང་ཁོ་ཆུ་ནང་ད་གནོད་སྐྱོན་མི་བྱེད་ཡ་གི་རྩམ་པ། ད་དེ་འདྲའི་གི་བཟོ་བྱས་ནས། ལགས་སོ། དེ་སྔགས་དང་ཕྱག་རྒྱ་དང་ཏིང་ངེ་འཛིན་གྱི་དེ་ནས་ག་རེ་ཟེར་བ་དགོས་རེད་མ་གཏོགས། པ་ལ་སི་ཊིག་རེད་རེད། དེ་ནས་གང་ས་དེ་གི་ག་ཚད་ཉོ་ན་མང་ན་ཆེ་ན་ཞེ་དྲག་ཞེ་དྲག་དེ་ལ་ཡ་ཡུལ་གཏོགས་གི་མ་རེད། ལགས་སོ། དེ་ཚོ་བསམ་བློ་བཏང་དགོས་ས་རེད། ང་ཚོ་ག་ས་ག་ས་འབྲུག་འབྲས་ལྗོངས་དང་གཅིག་པ་རེད། ཕལ་ཆེར་བལ་ཡུལ་དེ་ཚོ། ལགས་སོ། དེ་ནས་སྲོག་བླུ་དེ་ད་དེང་སང་ཁྱད་པར་དུ་དཔེར་ན་ཉ་ཚེ་ཐར་བཏང་ཁྱེར་བ་འདི་ཡང་ཅིག་སྐྱེ་ཁམས་ལ་མ་འཕྲོད་ནས་དཔེ་ནང་པ་དེ་ཚོ་ལ་ཅིག་ཡང་མི་འདྲ་མི་འདྲ་ལབ་ཡ་འདྲ་མང་པོ་ཅིག་བྱུང་གི་འདུག་བ། ད་ཡོད་ཀྱི་རེད། དེའི་སྐོར་ལ། ད་དེ་སྐད་ཆ་རྒྱ་ཆེན་པོ་ཞེ་དྲག་རེད། སྲོག་བླུ་བཏང་དགོས་ཡ་ཡིན་ས་རེད། དེ་ལགས་སོ་ལགས་སོ། ངས་སྔས་མ་རེད་བ། བལ་ཡུལ་ལ་སྲོག་བླུ་གི་བསམ་བློ་བཏང་སྟངས་དེ་མ་འདྲ་བ་ཞིག་བཏང་དགོས་ས་རེད་ཟེར་ངས་སྐད་ཆ་མང་པོ་བྱུང་ཚུལ་དེ་ད་ང་ལེ་ལོ་ཆེ། བརྗེད་ངས་ཆེ། ལེ་ལོ་དེ་ནས་དེ་དོན་དུ་ལས་ཀ་མང་དེ་ནས་ཡེངས་འགྲོ། ངས་བསམ་ན། ཤ་མ་ཟ་ན་ཕན་ཡོན། ད་དེ་སྐྱེ་བ་ཕྱི་མ་གི་ཕན་ཡོན་ད་ཡོད་ཡོད་ད་ཡོད། ལགས་སོ། དེ་ནས་བྱམས་སྙིང་རྗེ་གི་ཕན་ཡོན་ད་ཡོད་ད་ཡོད། ལགས་སོ། ད་དེའི་སྒང་ལ་ང་ཚོ་ཚེ་འདི་ལ་ཡང་གཟུགས་པོ་གི་བདེ་ཐང་དང་དེ་འདྲའི་ཕན་ཡོན་ཅིག་ཡོད་རེད་བ། ལགས་སོ། བྱས་ཙང་དེ་ཚོའི་གྲས་དེ་ཁྱབ་བསྒྲགས་དེ་འདྲ་མི་འདུག་བས། ག་ས་ག་ས་གནམ་གྲུ་བབས་ཐང་དང་དེ་ཚོའི་ནང་དེ་ལ་ཤ་མ་ཟ་ཡ་གི་ཐབས་ཤེས་ཀྱི་ཁྱབ་བསྒྲགས་དེ་སྤེལ་ནས། གང་ཟག་དམིགས་པ་དེ་ད་ཀུན་སློང་རེད་བ་གཙོ་བོ། དམིགས་པ་དེ་སེམས་ཅན་གྱི་སྲོག་སྐྱབས་ཡ་གི་ཆེད་དུ་དེ་ནས་ད་ཤ་ཟ་ན་ཨེ་ན་ཡོང་ད། ཀན་སར་ན་ཡོང་ད། ཤ་ཟ་ན་ཁྱོད་དེ་ཚོ་འདྲ་མི་འདྲ་རེད་གི་རེད་ད་ཟེར་འདྲ་བ་དེ་འདྲ་གི་ལབ་ན། ཐིག་ཕན་གི་རེད་དྲན། ན་ནིང་ཀ་ཐ་མན་ཌུ་གི་གནམ་ཐང་ལ་ཁྱེད་ཚོའི་ཐེབས་རྩ་གི་ངོས་ནས་དེ་འདྲའི་གི་བཟོས་འདུག་ངས་མཇལ་སོང་། ད་ལྷག་སོང་ཆད་སོང་། ལགས་སོ། བཀའ་དྲིན་ཆེ།